ཁ་ནི་ཕྱི་ལོ་1960་ཐམ་པ་གི་ལོར་བོད་མི་མང་སྤྱི་འཐུས་ལྷན་ཚོགས་དབུ་བརྙེས་པ་ནས་ད་ལྟའི་བར་གྱི་འགྱུར་བ་དང་། མང་གཙོའི་འཕེལ་རྒྱས། གྲོས་ཚོགས་ཀྱིས་གདོང་ལེན་བྱ་དགོས་པའི་གནད་དོན་མང་པོའི་ཐད་ནས། 1988་ཀྱི་ལོར་བོད་མི་མང་སྤྱི་འཐུས་སྐབས་10་པའི་སྤྱི་འཐུས་ཆགས་པ་དང་། རྗེས་སུ་སྤྱི་འཐུས་ཚོགས་གཙོར་བཞུགས་མྱོང་ཞིང་། ལོ་གཉིས་ཀྱི་རྗེས་སུ་བསྐྱར་དུ་བོད་མི་མང་སྤྱི་འཐུས་ཀྱི་ཚོགས་གཙོ་ཆགས་རྒྱུ་ཡིན་པའི་སྤྱི་འཐུས་པད་མ་འབྱུང་གནས་ལགས་དང་ལྷན་དུ། སྤྱི་འཐུས་ལྷན་ཚོགས་སྐབས་དང་པོ་དེ་ཇི་ལྟར་ཚུགས་པ་ནས་བཟུང་སྟེ་བགྲོ་གླེང་བྱས་པ་ཡིན། སྐབས་དང་པོ་འདི་ད་གཙོ་བོ་འདི་ཆགས་ཡ་འདི་ག་འདྲ་རེད་ཞུས་པ་ཡིན་ན། ཕྱི་ལོ་1960་ཕྱི་ཟླ་2་པའི་ཚེས་3་ཉིན་མོ་དེ་ཡ་གནས་མཆོག་རྡོ་རྗེ་གདན་ལ་ཨ་ནི་བརྟན་བཞུགས་བསྟར་འབུལ་དང་འབྲེལ་ནས་མནའ་གན་ཐུང་ངུ་ཅིག་བཞག་པ་རེད་བ། འདིའི་སྐབས་ལ་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ཆོལ་གསུམ་ཆོས་ལུགས་དང་བཅས་པའི་སྐུ་ཚབ་ལ། ད་ང་ཚོའི་གི་སྒྲིག་འཛུགས་འདི་དེ་སྔ་ལྟ་བུ་མ་ཡིན་པ་བྱས་ནས། ཨ་ནི་མི་མང་གིས་འོས་འདེམས་བྱས་པའི་ཨ་ནི་འཐུས་མི་ཞིག་དགོས་ཀྱི་རེད། ཨ་ནི་ཁྱེད་རང་ཚོ་འདི་གས་འདི་རང་གནས་སུ་ལོག་ཚར་བའི་རྗེས་ལ། སྔ་དྲོའི་རིང་འདི་ཆོལ་ཁ་གསུམ་སོ་སོ་ནས་ཨ་ནི་མི་འཐུས་རེ་རེ་གསུམ་གསུམ་དང་། ཆོས་བརྒྱུད་ཆེན་པོ་བཞི་སོ་སོ་ནས་མི་འཐུས་རེ་རེ། ཨ་ནི་འོས་མི་ཡར་འཁྱེར་ཤོག་བཀའ་ཕེབས་པ་རེད། བཀའ་ཕེབས་པ་ཇི་བཞིན་ཅིག་གིས་ཨ་ནི་འདིའི་སྐབས་ལ་ད་ཅིག་ཆོལ་ཁ་ཆོས་བརྒྱུད་སོ་སོའི་གི་ཅིག་མི་སྣ་གལ་ཆེ་བ་འདི་ཚོས་ཀྱིས་ཨ་ནི་དྲང་འདེམས་འདྲ་བོ་བྱས་འོས་མི་ཡར་ཕུལ། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ག་སོ་རེད་ཕྱག་རྟགས་གནང་། དེ་བྱས་ནས་1960་ཕྱི་ཟླ་9་པའི་ཚེས་2་ཉིན་མོ་དེ་ཡ་སྤྱི་འཐུས་སྐབས་དང་པོས་དམ་བཅའ་ཕུལ་བ་རེད། ད་འདི་ནས་བཟུང་སྟེ་དེ་རིང་ཁ་སང་ང་ཚོས་དམངས་གཙོ་དབུ་བརྙེས་པའི་དུས་དྲན་སྲུང་བརྩི་ཞིག་འདུག་བ། འདི་རེད་དེ་ཡོད་རེད། དེ་ཙང་སྐབས་དང་པོའི་སྤྱི་འཐུས་འདི་གས་འདི་ད་ལྟ་ནང་བཞིན་འདི་འདྲ་མ་རེད། སྔ་དྲོའི་རིང་འདི་ཅིག་ཉམས་གསོ་ཉམས་མྱོང་བསགས་ཡ་ཆེད་དུ་ལས་ཁུངས་ཁག་ལ་ཆ་བགོས་གནང་བཞག་རེད། དེ་ཙང་སྐབས་དང་པོའི་སྤྱི་འཐུས་སྐབས་ལ་ཚོགས་གཙོ་ཚོགས་གཞོན་འདི་ཡིན་ཟེར་ཅིག་ཡོད་མ་རེད་ནོ། རེད་ལགས་སོ། ད་སྤྱི་འཐུས་སྐབས་དང་པོ་དེ་དུས་རྒྱལ་བ་རིན་པོ་ཆེ་གིས་ད་རུང་འོས་མི་གི་མིང་དེ་ཚོ་ཁུར་ཤོག་ལབ་དུས་ཆ་རྐྱེན་ཁག་ཅིག་བཏོན་བཞག་འདུག་བ། དཔེར་ན་ཅིག་ཤེས་ཡོན་ཅན་དང་། ད་རུང་ཅིག་འཇོན་ཐང་ལྡན་པ་དང་། རྒྱལ་ཞེན་ལྷག་བསམ་ལྡན་པ་དང་། ཅིག་མང་ཚོགས་ཀྱི་ཡིད་ཆེས་འཕེར་བ། དེ་འདྲ་ཆ་རྐྱེན་ཁག་ཅིག་བཏོན་ཡོད་ས་རེད། ད་དེ་ཚོ་ཆ་རྐྱེན་དེ་ཚོ་ད་དང་པོ་ནས་བཟུང་སྟེ་ད་རག་བར་དུ་མུ་མཐུད་དུ་བསྡད་བཞག་ཅིག་ཡིན་ན། ཡང་ཅིག་སྤྱི་འཐུས་ཀྱི་ཆ་རྐྱེན་དེ་ཡང་ཅིག་འགྱུར་བ་ཅིག་ཐེབས་ཀྱི་ཡོད་ན། ད་འདི་རྒྱལ་བ་རིན་པོ་ཆེ་གིས་འདི་ག་རེ་ཟེར་རྡོ་རྗེ་གདན་ལ་བཀའ་གནང་བའི་སྐབས་ལ། ཨ་ནི་འོས་མི་དེ་ཡང་ཅིག་ག་རེ་ཟེར་རེད། ལྷག་བསམ་ཤེས་འཇོན་ལྡན་པ་ཉམས་མྱོང་ཡོད་པ་དེ་ཚོ་བཀའ་ཕེབས་ཡོད་རེད། ད་ཡིན་ནའི་ང་རང་ཚོ་སྤྱི་བཏང་གི་སྤྱི་འཐུས་སུ་འདྲ་ཞིག་སླེབས་པ་ཡིན་ནའི་དེ་འདྲ་ཞིག་དགོས་ཀྱི་ཡོད་རེད། ཡིན་ནའི་ང་ཚོ་བཅའ་ཁྲིམས་ནང་ལ་ཡིན་ནའི་རེད། འོས་བསྡུའི་སྒྲིག་གཞིའི་ནང་ལ་སྤྱི་འཐུས་ཀྱི་འོས་ཆོས་འདི་འདི་འདྲ་བྱེད་དགོས་པ་མ་རེད། ཡང་ཁོ་གནས་སྟངས་གཞན་དག་ཞིག་རེད། འོས་ཆོས་འདི་ཁོ་རང་ཁོ་རང་ནང་གསེས་དོན་ཚན་བརྒྱད་ཅིག་ཡོད་རེད། འདི་རེད། བོད་ཀྱི་ཡུལ་མི་ཡིན་པ། རང་ལོ་25་ཧྲིལ་པོ་ལོན་པ་ཟེར་བ་སོགས་པ་འདི་ཆགས་བསྡད་ཡོད་རེད། ཡིན་ནའི་དོན་གྱིས་ང་ཚོ་དགོས་ཡ་དེ་འདི་འདྲ་ཞིག་དགོས་ཀྱི་ཡོད་རེད། ད་དངོས་གནས་ཅིག་ལྷག་བསམ་ཡོད་པ། ཤེས་འཇོན་ལྡན་པ། ཉམས་མྱོང་ཡོད་པ་དེ་འདྲ་ཞིག་དགོས་ཀྱི་ཡོད་རེད། ལགས་སོ། ད་སྤྱི་འཐུས་སྐབས་གཉིས་པ་ལ་འགྱུར་བ་གཙོ་བོ་དེ་ག་རེ་ཞིག་ཐེབས་ཡོད་ན། སྐབས་གཉིས་པ་འདིའི་སྐབས་ལ་གྲངས་ཀ་འདི་འཕར་བ་རེད། ག་རེ་ཟེར་རེད། ཆོལ་ཁ་སོ་སོ་ནས་སྤྱི་འཐུས་བཞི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 ་གསུང་ཡ་དེ་བུད་མེད་ཀྱི་སྤྱི་འཐུས་ཟུར་དུ་རེ་རེ་ཁ་སྣོན་བྱས་པ་རེད། དེ་ཙང་བཞི་བཞི་ཆགས་པ་རེད། ཨ་ནི་འདིའི་ཐོག་ལ་ཨ་ནི་ཅིག་ཚན་རིག་དང་རྩོམ་རིག་དང་ཨ་ནི་འདི་འདྲས་ལ་མཁས་པ་སྐྱབས་མགོན་རིན་པོ་ཆེ་གིས་ཐད་ཀར་བསྐོ་བཞག་གནང་ཡ་འདུག་སེ་ཡོད་རེད། ཨ་ནི་སྐབས་གཉིས་པ་ནས་བཟུང་སྟེ་སྤྱི་འཐུས་ལྷན་ཚོགས་ཟེར་དུས་ཟུར་དུ་ལས་ཁུངས་བཙུགས་ཡ་དང་། ཨ་ནི་ཚོགས་གཙོ་ཚོགས་གཞོན་ཡོད་པ་བཟོ་ཡ་ལ་སོགས་པ་འདི་འདྲ་ཆགས་པ་རེད། དེ་ཙང་གྲངས་འབོར་འཕར་བ་རེད། ཨ་ནི་དེའི་སྐབས་ཀྱི་རྣམ་པ་ཚོས་རྗེས་མ་ཡིག་ཆ་འདི་འདྲ་གཟིགས་དང་། ཅིག་འཁྲུངས་སྐར་གྱི་མཛད་སྒོ་ལ་སོགས་པ་འདི་འདྲའི་སྐབས་ལ་བུད་མེད་ཀྱི་ཨ་ནི་སྤྱི་འཐུས་ཀྱི་སྐུ་ཚབ་ཀྱིས་ག་རེ་ཟེར་གསུང་བཤད་གནང་ཡ་ལ་སོགས་པ་འདི་འདྲ་ཡོད་རེད། དེའི་སྐབས་ལ། ནའོ། ད་བུད་མེད་ཀྱི་སྤྱི་འཐུས་ལབ་ཡ་འདི་ལ་ཅིག་ཡང་ད་རག་བར་དུ་འགྱུར་བ་མང་པོ་ཞིག་ཐེབས་སོང་ང་། ད་སྐབས་གཉིས་པ་ནས་བཟུང་སྟེ་བུད་མེད་སྤྱི་འཐུས་འདི་སླེབས་པ་རེད། སྐབས་དྲུག་པ་ནས་བཟུང་སྟེ་བུད་མེད་སྤྱི་འཐུས་འདི་མེད་པ་ཆགས་རེད། གང་ཡིན་ཟེར་ན། སྤྱི་འཐུས་སྐབས་ལྔ་པ་བར་ལ་འོས་བསྡུའི་སྒྲིག་གཞི་ཡོད་མ་རེད། དེ་ཙང་སྐྱབས་མགོན་རིན་པོ་ཆེ་གིས་སྔ་རྗེས་བཀའ་སློབ་ཕེབས་པ་ལ་བརྟེན་ནས་རྒྱ་གར་གྱི་འོས་བསྡུའི་སྒྲིག་གཞི་ལ་དཔེ་བླངས་ནས། གང་ཅི་དཔེ་བླངས་ནས་ཟེར་ནའི་རེད། ང་ཚོ་ལ་དགོས་མཁོ་ཡོད་པ་དེ་ཚུར་འཐེན་ནས་ཨ་ནི་འོས་བསྡུའི་སྒྲིག་གཞི་ཅིག་གཏན་འབེབས་གནང་རེད། དེ་ནས་བཟུང་སྟེ་ཨ་ནི་བུད་མེད་ཀྱི་སྤྱི་འཐུས་དེ་མེད་པ་ཆགས་རེད། དེ་ཡང་སྐབས་10་པ་བར་ལ་རེད། སྐབས་11་ནས་བཟུང་སྟེ་ཡང་བུད་མེད་ཀྱི་སྤྱི་འཐུས་འདི་སླེབས་ཆགས་རེད། ད་གང་ཅི་ཉུང་མཐའ་ལ་བུད་མེད་གཉིས་གསུང་ཡ་བྱས་པ་ང་ཚོ་ཆོལ་ཁ་སོ་སོའི་ནང་འོ་འདི་སླེབས་འགོ་བཙུགས་པ་རེད། ཡིན་ནའི་ད་སྐབས་11ནས་བཟུང་སྟེ་ཆོལ་ཁ་རེ་རེ་ནང་སྤྱི་འཐུས་10་10དགོས་ཀྱི་ཡོད་རེད། འདི་ནང་ནས་10ཆ་ལོ་བུད་མེད་སླེབས་ནའི་འགྲིག་གི་རེད། 10ཆ་ལོ་མ་སླེབས་པ་ཡིན་ནའི་ཉུང་མཐའ་ལ་གཉིས་དགོས་ཀྱི་ཡོད་རེད། ལགས་སོ། ད་ད་ལྟ་གི་གནས་སྟངས་ད་ག་ཅིག་ཆགས། ལགས་སོ། ད་ད་རག་བར་དུ་ཅིག་ཆོས་བརྒྱུད་ཆེན་པོ་བཞི་ལབ་ནས་དེ་གི་སྤྱི་འཐུས་དེ་ད་ངོ་མ་ཐེངས་དང་པོ་ནས་འགོ་ཚུགས་རེད། དེ་འདྲ་རེད་འདུག་བ། ད་གཡུང་དྲུང་བོན་གི་སྤྱི་འཐུས་དེ་ག་དུས་ཅིག་ནས་འགོ་ཚུགས་ཡ་རེད། གཡུང་དྲུང་བོན་གྱི་སྤྱི་འཐུས་འདི་རྩ་བའི་གཡུང་དྲུང་བོན་གྱི་གདན་ས་ཁག་ནས་རེད། གཡུང་དྲུང་བོན་གྱི་ཆོས་བརྒྱུད་འཛིན་པ་ཚོས་ཀྱི་སྙན་ཞུ་སྔ་རྗེས་བརྒྱབ་ཡོད་རེད། ཆེས་མཐོའི་རྒྱུན་ལས་ནང་ལ་འདིའི་ཐོག་ལ་བགྲོ་གླེང་རབ་དང་རིམ་པ་བྱུང་རེད། ད་གང་ཅི་སྐབས་དྲུག་པ་ནས་བཟུང་སྟེ་ཨ་ནི་གཡུང་དྲུང་བོན་གྱི་སྤྱི་འཐུས་འདི་ལས་འགོ་བཙུགས་པ་རེད། དེ་ནས་བཟུང་སྟེ་ཨ་ནི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་གསུང་ཡ་འདི་ཆགས་པ་རེད། དེའི་སྤྱི་འཐུས་སྐབས་བརྒྱད་པ་དེ་ལ་ཡང་ཅིག་ད་དམིགས་བསལ་གྱི་འགྱུར་བ་ཅིག་ཕེབས་འདུག་བ། ད་ག་རེ་ག་རེ་ཐོག་ཡིན་ན་རྒྱུ་རྐྱེན་ག་རེ་ཡིན་ན། དེ་འདི་རེད། དེ་རིང་ཁ་སང་ཡིན་ན་བོད་ཀྱི་གཞོན་ནུ་ལྷན་ཚོགས་གསུངས་འདུག་ཨ། དེ་སྔ་ཡིན་ན་བོད་རིགས་གཞོན་ནུ་ལྷན་ཚོགས་ཟེར་གྱི་རེད། འདི་སྤྱི་ལོ་1970ཐམ་པའི་ལོ་ལ་དབུ་བརྙེས་པ་རེད། བོད་རིགས་གཞོན་ནུ་ལྷན་ཚོགས་ཟེར་ནའི་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཡིན་ནའི་རེད། ཚོགས་ཆེན་ནང་ལ་གྲོས་ཆོད་ག་རེ་བཞག་ཡོད་རེད་ཞུས་པ་ཡིན་ན། ད་ལྟའི་སྤྱི་འཐུས་འདི་བོད་མི་མང་གི་སྤྱི་འཐུས་ཅིག་ཆགས་ཐུབ་ཀྱི་མི་འདུག་ཁོང་སོ་སོས་ཀྱི་འོས་འདེམས་བྱས་བཞག་པ་ཡིན་ཙང་། དེ་ཙང་བོད་མི་མང་གི་སྤྱི་འཐུས་ཆགས་པ་ལ་དཔེར་ན་དབུས་གཙང་གི་སྤྱི་འཐུས་ཅིག་བདམས་ཡ་ལ། མདོ་སྟོད་དང་མདོ་སྨད་དབུས་གཙང་ཚང་མའི་གི་འོས་ཤོག་འཕེན་པའི་གང་ཟག་ཅིག་དགོས་ཀྱི་འདུག་འདི་གྲོས་ཆོད་བཞག་པ་རེད། གྲོས་ཆོད་བཞག་ནས་ཨ་ནི་ཁོ་རང་ཚོ་འགན་འཛིན་ལྷན་ཚོགས་ཁག་ལ་གྲོས་ཆོད་ཁ་སྣོན་བཞག་ཆེས་མཐོའི་རྒྱུན་ལས་ནས་ཡང་དང་ཡང་དུ་སྙན་ཞུ་བརྒྱབ་བཞག་དེ་འདྲ་ཡོད་རེད། སྐབས་བདུན་པའི་གི་སྤྱི་འཐུས་སྐབས་ལ་ད་སྐབས་བརྒྱད་པའི་སྤྱི་འཐུས་འདི་འོས་བསྡུ་ཡ་ཉེ་བའི་དུས་ཚོད་ཅིག་ལ་ཨ་ནི་གཞོན་ནུ་ལྷན་ཚོགས་ཀྱི་གྲོས་ཆོད་བཞག་པ་འདི་གཞིར་བཟུང་བྱས་ནས་ལག་བསྟར་བྱེད་ཡ་ཅིག་ཆེས་མཐོའི་རྒྱུན་ལས་ཀྱི་གྲོས་ཆོད་བཞག་པ་རེད། གྲོས་ཆོད་བཞག་པ་རེད་དེ། འདི་ལག་བསྟར་བྱེད་གར་འགྲོ་བའི་སྐབས་ལ་གང་ཅི་མདོ་སྟོད་མདོ་སྨད་ཀྱིས་འདི་རྩ་བ་ཉིད་ནས་འགྲིག་མི་འདུག་ཟེར་ནས་ཞེ་དྲག་ཤུགས་ཆེན་པོ་གསུངས་པ་ལ་བརྟེན་ནས་གང་ཅི་སྐབས་བརྒྱད་པ་འདི་འོས་ཤོག་འཕེན་ཐུབ་ཡོད་མ་རེད། འཕེན་མ་ཐུབ་པ་ལ་བརྟེན་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ཡེ་ཤེས་དབྱིངས་དཔྱད་ཀྱི་ཐོག་ནས་བསྐོ་བཞག་གནང་དགོས་ཡ་ཅིག་ཆགས་པ་རེད། དེ་ནས་སྐབས་དགུ་པ་དེ་ཡང་ད་འདི་ནས་འོང་ད་བརྒྱད་པ་འབྱོར་བ། ད་རྒྱལ་བ་རིན་པོ་ཆེ་ཡེ་ཤེས་དབྱིངས་དཔྱད་གནང་བ་ཡིན་ཙང་དེ་སྔ་ཡིན་ན་སྐབས་སོ་སོའི་དུས་ཡུན་དེ་ལོ་གསུམ་གསུམ་རེད། ད་སྐབས་བརྒྱད་པ་ནས་བཟུང་སྟེ་རྒྱལ་བ་རིན་པོ་ཆེ་བསྐོ་བཞག་གནང་བ་ཡིན་ཙང་ཨ་ནི་དུས་ཡུན་དེ་ཡང་ལོ་ལྔ་སོང་ནས་ལོ་གཉིས་ཁ་སྣོན་བརྒྱབ་ནས་ལོ་ལྔ་ལྔ་འདུག་བྱས་པ་རེད། ཡིན་ནའི་རྒྱལ་བ་རིན་པོ་ཆེའི་ཐུགས་ལ་དེ་འདྲ་ཅིག་ཐུགས་འདོད་རྩ་བ་ཉིད་ནས་ཡོད་མ་རེད། དེ་འདྲ་ཡིན་ཙང་སྐབས་དགུ་པ་དེ་ཡང་གང་ཅི་འོས་འཕེན་མ་ཐུབ་པ་ཡིན་ཙང་ཡེ་ཤེས་དབྱིངས་དཔྱད་གནང་དགོས་ཆགས་པ་རེད་དེ། དུས་ཡུན་ཕལ་ཆེར་ལོ་གཅིག་ཡིན་པས་དེ་འདྲ་ཅིག་ནང་ནས་ཨ་ནི་ཡང་སྐབས་10པ་འདི་དེ་སྔ་ནང་བཞིན་བྱས་ནས་ཅིག་ཆོལ་ཁ་ཆོས་བརྒྱུད་སོ་སོ་གི་ཅིག་བྱེད་ཡ་ཟེར་ཡ་ཅིག་རེད་བ། དེ་འདྲའི་ཐོག་ནས་ཡོང་བ་རེད། སྐབས་10པ་དེ་ཡང་ལོ་གཅིག་དང་ཕྱེད་ཀ་ཡིན་ན་གཉིས་དང་ཕྱེད་ཀ་ཡིན་ན་དེ་འདྲ་ཞིག་མ་གཏོགས་དེ་བྱུང་ཡོད་མ་རེད། དེ་ནས་ཕྱིར་བསྡུ་གནང་དགོས་ཡ་ཆགས་རེད་བ། རེད་རེད་རེད། ད་དེ་གཞོན་ནུ་ལྷན་ཚོགས་ཀྱིས་ད་གསུང་གི་ཡོད་ཡ་དེ་ཅིག་སྤྱི་འཐུས་ཀྱི་འོས་མི་དེ་ཚོ་འོས་འདེམས་བྱེད་སྟངས་ཀྱི་ཐད་ནས་ཅིག་འགྱུར་བ་གཏང་དགོས་ཡ་ཅིག་མི་འདུག་བས། ད་གལ་ཏེ་ཅིག་ད་མ་འོངས་པ་ན་བརྗོད་བྱ་དེ་ཡང་བསྐྱར་སླེབས་པ་ཡིན་ན་ད་སྐུ་ངོ་དེའི་སྐོར་ལ་དགོངས་པ་ག་རེ་བཞེས་ཀྱི་ཡོད་ན། ད་ང་ཚོ་ད་ལྟའི་དུས་ཚོད་འདི་དེ་སྔ་རྒྱལ་བ་རིན་པོ་ཆེ་གིས་ཆབ་སྲིད་ཐུགས་འགན་བཞེས་པའི་སྐབས་ལ་ཆོལ་ཁ་ཆོས་བརྒྱུད་ཐོག་ནས་འགྲོ་བསྡད་དེ་ཁོ་གནས་སྟངས་གཅིག་རེད། མ་འོངས་པ་ལ་ང་ཚོ་ཆོལ་ཁ་ཆོས་བརྒྱུད་ཐོག་ནས་འགྲོ་དགོས་ཀྱི་འདུག་དང་མི་འདུག་འདི་བསམ་ཤེས་བྱེད་ཡ་ཅིག་རེད། ཕན་ཐོགས་ག་གེ་ཡོང་གི་འདུག་དོན་ངོ་མ་ཆོལ་ཁ་གསུམ་འདི་ང་ཚོ་ཅིག་དམ་ཚིག་ཟོང་ཁ་གཅིག་སྒྲིལ་རྡོག་རྩ་གཅིག་སྒྲིལ་དགོས་ཡ་འདི་གནད་འགག་ཅིག་རེད། དེ་འདྲ་ཡོད་པ་ལ་བརྟེན་ནས་ཨ་ནི་ཆིག་སྒྲིལ་ལ་གནོད་སྐྱོན་ཡོང་གི་འདུག་དང་མི་འདུག་འདི་དགོངས་པ་བཞེས་ཡ་རེད། ཆིག་སྒྲིལ་ལ་གནོད་སྐྱོན་ཡོང་གི་ཡོད་པ་ཡིན་ན་ཨ་ནི་འདི་མ་ཡིན་པའི་ཐབས་ལམ་ག་རེ་འདུག་འདིའི་ཐོག་ལ་ང་ཚོ་ཅིག་གོ་བསྡུར་བྱས་དུས་ཚོད་ཅིག་སླེབས་བསྡད་ཡོད་རེད་བསམ་གྱི་འདུག་ནའོ། ལགས་སོ། ད་སྤྱི་འཐུས་སྐབས་11པ་དེ་ད་འགྱུར་བ་ཆེན་པོ་ཐེབས་ནས་སྤྱི་འཐུས་ད་46ཆགས་སོང་བ། དེའི་རྒྱུ་རྐྱེན་ད་ག་རེ་ཡིན་ན། དགེ་མཚན་ག་རེ་བྱུང་ན། མ་རེད། ད་རྒྱལ་བ་རིན་པོ་ཆེ་གིས་1988ད་གཙོ་བོ་འདི་སྔོན་ལ་བཀའ་སློབ་ཡང་སེ་ཕེབས་པ་རེད། ད་ཡིན་ནའི་88ང་ཚོ་སྐབས་10པའི་སྤྱི་འཐུས་དམ་བཅའ་ཕུལ་བའི་སྐབས་ལ་བཀའ་སློབ་ག་རེ་ཕེབས་རེད་ཞུས་པ་ཡིན་ན། ཨ་ནི་ཅིག་བཀའ་བློན་འདི་གས་དེ་ཅིག་རྒྱལ་བ་རིན་པོ་ཆེ་བསྐོ་བཞག་གནང་མི་དགོས་པ་བྱས་ནས་འོས་བསྡུའི་ལམ་ནས་ཡོང་ཡ་ཅིག་དང་། ཨ་ནི་ས་གནས་འགོ་འཛིན་འདི་གས་དེ་འོས་བསྡུའི་ལམ་ནས་ཡོང་ཡ་འགྲོ། ཨ་ནི་མ་འོངས་པའི་སྤྱི་འཐུས་དེ་ཡང་སྐབས་10པ་བར་གྱི་སྤྱི་འཐུས་འབྱོར་བ། མི་མང་གིས་འོས་འདེམས་བྱས་པ་གང་ཞིག་ལ་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་ཕྱག་རྟགས་བསྩལ། ཡང་ན་ཡིད་ཆེས་སྙིང་རྗེ་གནང་ཡ་ལ་སོགས་པ་དེ་འདྲ་ཡོད་རེད་བ། དེ་འདྲ་ཡིན་ཙང་ད་མ་འོངས་པའི་སྤྱི་འཐུས་འདི་གས་འདི་ཕྱག་རྟགས་གནང་མི་དགོས་པ་དེ་འདྲ་ཅིག་བྱུང་ན་དགོངས་ཀྱི་འདུག་ཟེར་བཀའ་ཕེབས་ཡོད་རེད། འདིའི་རྗེས་ལ་ལོ་འཁོར་ལས་བསྡོམས་སྲིད་སྤྱི་ཚོགས་ཆེན་ཐེངས་16པའི་སྐབས་ལ་བཀའ་སློབ་ནན་པོ་ཕེབས། ད་རྒྱལ་བ་རིན་པོ་ཆེ་གི་ཆབ་སྲིད་ཐུགས་འགན་བཞེས་མེད་པ་དང་དེ་འདྲའི་བཀའ་སློབ་ནན་པོ་ཕེབས་ཡོད་རེད། འདིའི་སྐབས་ལ་ཚོགས་བཅར་བ་འདི་གས་ཀྱི་བསྟན་རྩིས་ཆེན་མོ་ཕུལ་ཡ་ལ་སོགས་པ་དེ་འདྲ་བྱུང་ཡོད་རེད། ད་གང་ཅི་དོན་དག་ངོ་མ་འདི་ཅིག་ང་རང་ཚོའི་གནས་བབ་ལ་གཞིགས་པའི་ཨ་ནི་མང་གཙོའི་ལམ་ལུགས་ཐོག་ལ་གང་ཐུབ་ཐུབ་ཅིག་འགྲོ་ཡ་ཡིན་པ་དེ་འདྲ་གསུངས་ཡོད་རེད། དེ་ཡིན་ཙང་ད་མུ་མཐུད་ནས་བགྲོ་གླེང་དགོས་ཀྱི་རེད་བཀའ་ཕེབས། དེའི་རྗེས་ལ་ཡང་བསྐྱར་ཚོགས་ཆེན་ཚུགས། དེའི་རྗེས་ལ་1990ཕྱི་ཟླ་5པའི་ཚེས་11ནས་བཟུང་སྟེ་དམིགས་བསལ་ཚོགས་ཆེན་ཞིག་བསྡུ་སྐོང་གནང་རེད། དེ་སྔ་ཡིན་ན་ཚོགས་ཆེན་འདི་ཚོའི་གི་སྟངས་འཛིན་འདི་སྤྱི་འཐུས་ཀྱི་ཚོགས་གཙོ་ཚོགས་གཞོན་གཉིས་ཀྱི་བརྒྱུད་ནས་གནང་ཡ་ཆགས་ཡོད་རེད། འདིའི་སྐབས་ལ་སྟངས་འཛིན་འདི་བཀའ་བློན་སྐུ་བགྲེས་ཀྱིས་སྟངས་འཛིན་གནང་བའི་ཐོག་ནས་ཚོགས་གནང་ཡོད་རེད། དེ་དུས་ཙམ་པ་སྐྱབས་མགོན་རིན་པོ་ཆེ་ཚོགས་མགོན་ནས་ཆིབས་བསྒྱུར་བསྐྱངས་ནས་ཅིག་བཀའ་སློབ་ནན་པོ་བྱས་ནས་ཐུགས་ཐག་གཙང་མ་བཅད་གནང་བཞག་པ་ཞིག་དང་། ཡང་ང་ཚོ་ཚོགས་བཅར་བ་འདི་གས་ཀྱི་གོ་བསྡུར་སྦྱང་བཤད་གནང་ཡ་ལ་སོགས་པ་དེ་འདྲའི་སྡེ་ཚན་འདྲ་གཉིས་ཆགས་པ་རེད། དང་པོ་དེ་ཡང་ཐུགས་ཐག་གཙང་མ་བཅད་པ་འདི་ག་རེ་ཞུས་པ་ཡིན་ན། བཀའ་བློན་རྣམ་པ་ཚོ་རྒྱལ་བ་རིན་པོ་ཆེས་ཐད་ཀར་བསྐོ་གཞག་གནང་ཡ་འདི་མང་གཙོའི་ལམ་ལུགས་དང་མཐུན་པ་ཅིག་ཡོང་གི་མེད་པ་ཡིན་དུས་ཙམ་པ། ད་ལྟ་བཀའ་བློན་འདི་གས་འདི་ཨ་ནི་རྒྱལ་བ་རིན་པོ་ཆེས་བསྐོ་གཞག་གནང་བཞག་པ་ཡིན་དུས་ཙམ་པ། ཨ་ནི་ཚོགས་འདུ་འདི་གྲོལ་བའི་ཉིན་མོ་ནས་བཟུང་སྟེ་ཨ་ནི་བཀའ་བློན་རྣམ་པ་ཚོ་ཨ་ནི་ཕྱིར་བསྡུ་ཡིན། དགོངས་པ་འཁྲོལ་བ་ཡིན། ཁ་སང་ཁྱེད་རང་ཚོས་དགོངས་ཞུ་ཕུལ་བ་ནང་བཞིན་བྱས་ནས་དགོངས་པ་འཁྲོལ་བ་ཡིན་གསུངས་པ་རེད། ཨ་ནི་སྤྱི་འཐུས་རྣམ་པ་ཚོས་རྩ་བའི་མི་མང་གིས་འོས་བསྡུ་བྱེད་ཀྱི་ཡོད་རེད་དེ། མཐའ་མ་དེ་ཡ་སྐྱབས་མགོན་རིན་པོ་ཆེས་ཕྱག་རྟགས་གནང་ཡ་དེ་མང་གཙོའི་ལམ་ལུགས་དང་མཐུན་པ་ཆགས་ཀྱི་མི་འདུག་ཟེར་ནས་ང་ཚོ་སྐབས་10པའི་སྤྱི་འཐུས་འདི་གས་དེ་ཕྱིར་བསྡུ་གནང་བ་རེད། དེ་ཙང་བཀའ་ཤག་དང་སྤྱི་འཐུས་གཉིས་ཆར་ལོ་ཕྱིར་བསྡུ་གནང་བ་རེད། ད་མ་འོངས་པ་ལ་སྤྱི་འཐུས་དེ་གནད་འགག་ཆེན་པོ་ཆགས་ཀྱི་རེད། ཨ་ནི་གྲངས་ཀའི་ཚད་གཞི་དེ་ཡང་སྤར་ཆ་གནང་ཡ་ལ་སོགས་པ་དེ་འདྲའི་བཀའ་ཕེབས་ཡོད་རེད། དེ་ནས་ཙང་མ་འོངས་པའི་སྤྱི་འཐུས་འདི་ད་ལོ་གཅིག་གི་ནང་ལ་བརྒྱུད་རིམ་འདི་གས་འདི་ཕལ་ཆེར་འགྲིག་འགྲོ་གི་རེད་བསམ་གྱི་འདུག་གསུམ་བཅུའི་དུས་དྲན་གཡས་གཡོན་ཞིག་ལ་ཕལ་ཆེར་འགྲིག་འགྲོ་གི་རེད་བསམ་གྱི་འདུག་འདིའི་བར་ལ་ཨ་ནི་འཛིན་སྐྱོང་བཀའ་ཤག་ཅིག་དགོས་ཀྱི་རེད། བར་བརྒལ་གཞུང་ཅིག་ད་འདི་བར་བརྒལ་གཞུང་གསུང་གི་ཡོད་རེད། ང་ཚོ་བར་བརྒལ་གཞུང་ཅིག་དགོས་ཀྱི་རེད། ཨ་ནི་འདིའི་བཀའ་བློན་འདི་གས་འདི་ད་ལྟ་ཚོགས་བཅར་བ་ཁྱེད་རང་ཚོས་ཀྱིས་ཨ་ནི་འོས་བསྡུ་བྱས། དེ་ཡང་ཅིག་སྤུས་དག་པོ་ཡོང་ཡ་ཆེད་དུ་80%། འོས་ཤོག་གི་80%། འདི་མ་བྱུང་བ་ཡིན་ན་70%མར་ཕབ། ཨ་ནི་དེ་ནས་མ་བྱུང་བ་ཡིན་ན་གང་འདེམས་ཐོན་བྱུང་བ་ཨ་ནི་ད་ག་རང་གཏན་འཁེལ་བ་བྱས་བཀའ་ཕེབས་པ་རེད། ཨ་ནི་སྤྱི་འཐུས་ད་ལོ་གཅིག་འདི་ནང་ངས་བྱས་ན་སྒུག་གི་ཡོད་པ་ཞིག་མཐོང་གི་མི་འདུག་སྟེ། ཡིན་ནའི་སྒུག་གི་འདུག་དང་མི་འདུག་ཁྱེད་རང་ཚོ་ཚོགས་བཅར་བ་ཚོས་ཐག་བཅད་བཀའ་ཕེབས་པ་རེད། དེ་ཙང་ཨ་ནི་ང་ཚོ་དང་པོ་དེ་འོས་བསྡུ་བྱས་ནས་ཨ་ནི་བར་བརྒལ་གྱི་བཀའ་བློན་གསུམ་བྱས། ཨ་ནི་སྐུ་ངོ་སྐལ་བཟང་ཡེ་ཤེས་ལགས། སྐུ་ངོ་བསྟན་འཛིན་རྣམ་རྒྱལ་བཀྲས་མཐོང་ལགས། ཨ་ནི་ལྷ་ལྕམ་སྐུ་ཞབས་རྗེ་བཙུན་པདྨ་ལགས། ཁོང་རྣམ་པ་གསུམ་བདམས་ཐོན་བྱུང་བ་རེད། དེའི་ནང་ནས་འོས་མང་ཤོས་སུ་ཡིན་ན་འདི་བཀའ་བློན་ཁྲི་པ་བྱས་ཡིན་ད་གསུང་དུས་ཙམ་པ་སྐུ་ངོ་སྐལ་བཟང་ཡེ་ཤེས་ལགས་བཀའ་བློན་ཁྲི་པ་ཆགས་པ་རེད། ད་དོན་དག་ངོ་མ་ག་རེ། མང་གཙོའི་ལམ་ལུགས་ཐོག་ལ་གོམ་བགྲོད་ད་ཤུགས་ཆེན་པོ་ཞིག་འདི་ནས་སྤེལ་འགོ་བཙུགས་པ་རེད། དེང་སང་སྤྱི་འཐུས་ཀྱི་གྲངས་ཀ་དེ་ཡང་སྐབས་11ནས་བཟུང་སྟེ། ཆོལ་ཁ་སོ་སོ་ནས་10་10། དེ་སྔ་ཡིན་ན་གཉིས་རེད་བ། རེད། སྐབས་རེ་གསུམ་ཆགས། སྐབས་རེ་བཞི་ཆགས་པ་རེད། ཨ་ནི་ད་སྐབས་11ནས་བཟུང་སྟེ་ཆོལ་ཁ་སོ་སོ་ནས་10་10་བྱས། 10་10་བྱས་30་ཆགས་པ་རེད། ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་སོ་སོ་ནས་གཉིས་བྱས། 40་བྱས། འདིའི་སྐབས་ལ་ཡུ་རོབ་ལ་བོད་པ་མང་ང་ཡོད་རེད། བྱང་ཨ་རི་ཁུལ་ལ་ཉུང་བ་ཡོད་རེད། ཨ་རི་ལ་མི་1000་དེ་གཏོང་རྒྱུ་རེད། དེ་འདྲ་ཡིན་ཙང་ཡུ་རོབ་ཁུལ་ནས་སྤྱི་འཐུས་གཉིས་བྱས། འདིའི་སྔོན་ལ་ཡུ་རོབ་དང་ཕྱི་རྒྱལ་གྱི་སྤྱི་འཐུས་དེ་འདྲ་ཡོད་མ་རེད། དེ་ཙང་ཡུ་རོབ་ཁུལ་ནས་སྤྱི་འཐུས་གཉིས་བྱས། ཨ་ནི་བྱང་ཨ་རི་ཁུལ་ནས་གཅིག་བྱས། 43་བྱས། མ་ག་ས། 43་བྱས། དེ་ནས་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ཐད་བསྐོས་གཅིག་ནས་གསུམ་བར་གསུངས་ཡོད་རེད། དེ་ཡིན་ཙང་གསུམ་བྱས། དེ་འདྲ་བྱས་ཙང་སྤྱི་འཐུས་ཀྱི་གྲངས་འབོར་དེ་45་ཆགས་པ་རེད། ད་1990་ཐམ་པ་གི་ལོ་དེ་རེད། ད་མང་གཙོའི་གོམ་པ་ཤུགས་ཆེན་པོ་ཅིག་སྤོས་འདུག་བ། ད་1991་གི་ལོ་དེ་ལ་ད་ང་རང་ཚོ་རྩ་ཁྲིམས་གཏན་འབེབས་བྱས་ནས་ཡང་ཅིག་སྤྱི་འཐུས་ཀྱི་ད་ལྷན་ཚོགས་ནང་གི་གྲོས་ཚོགས་ལ་འགྱུར་བ་ཞེ་པོ་ཞིག་ཐེབས་ཡོད་ས་རེད་བ། ལགས་རེད་ལགས། ད་ཚོགས་འདུ་འདིའི་གི་གྲོས་ཆོད་དགོངས་དོན་བྱས་ནས་ཨ་ནི་སྤྱི་འཐུས་ཀྱི་འོས་བསྡུའི་ལས་རིམ་འགོ་བཙུགས་པ་རེད། སྐྱབས་མགོན་རིན་པོ་ཆེས་འོས་བསྡུའི་འགན་འཛིན་སྐུ་ངོ་བློ་དར་ལགས་བསྐོ་བཞག་གནང་། ཨ་ནི་ལས་བྱེད་དང་བཅས་པ་བསྐོ་བཞག་གནང་། ཨ་ནི་སྐབས་11པའི་སྤྱི་འཐུས་འོས་བསྡུ་བྱས་པ་རེད། དེ་དང་འབྲེལ་ནས་ཨ་ནི་དམིགས་བསལ་ཚོགས་ཆེན་འདིའི་སྐབས་ལ་སྐྱབས་མགོན་རིན་པོ་ཆེ་བཀའ་ནན་པོ་གཅིག་ག་རེ་ཕེབས་ཡོད་ཟེར་ན། ཨ་ནི་རྩ་ཁྲིམས་ཟིན་བྲིས་ཚོགས་ཆུང་ཞིག་སྐྱབས་མགོན་རིན་པོ་ཆེ་རང་གིས་བསྐོ་བཞག་གནང་གི་ཡིན། འདི་བསྐོ་བཞག་གནང་དགོས་རྒྱུ་མཚན་ག་རེ་ཞུས་པ་ཡིན་ན། 1963་ལ་མ་འོངས་བོད་ཀྱི་དམངས་གཙོའི་རྩ་ཁྲིམས་རྒྱས་པ་དེ་གསལ་བསྒྲགས་གནང་བ་རེད། དེང་སང་ང་ཚོ་བོད་མིའི་སྒྲིག་འཛུགས་ཟེར་ནས་རེད། བཙན་བྱོལ་གཞུང་དེ་ཡང་མ་འོངས་བོད་ཀྱི་དམངས་གཙོའི་རྩ་ཁྲིམས་འདི་ནང་ལ་གང་ཡོད་པ་འདི་གང་ཐུབ་ཐུབ་ཅིག་ལག་བསྟར་བྱས་སོང་བ་རེད། དེ་ཚོ་63་ནས་90་བར་གྱི་གནས་བབ་ཞིག་ད་དུས་ཡུན་རིང་པོ་ཞེ་དྲག་ཕྱིན་པ་རེད། དེ་ཙང་དུས་ཚོད་རིང་པོ་ཕྱིན་པ་ལ་གཞིགས་པའི་གི་འགྱུར་བ་མང་པོ་ཞེ་པོ་ཞིག་ཐེབས་བསྡད་ཡོད་རེད། དེ་ཙང་དུས་ཀྱི་འགྱུར་འགྲོས་དང་མཉམ་དུ་གོམ་པ་སྤོས་དགོས་ཀྱི་ཡོད་པ་ཡིན་ཙང་། ཨ་ནི་རྩ་ཁྲིམས་ཟིན་བྲིས་ཚོགས་ཆུང་ཞིག་བསྐོ་བཞག་གནང་གི་ཡིན་གསུངས་པ་རེད། རྩ་ཁྲིམས་ཟིན་བྲིས་ཚོགས་ཆུང་འདི་གིས་ད་ལྟ་ང་ཚོ་བཙན་བྱོལ་ལ་གནས་བཞུགས་རིང་གི་མིང་ག་རེ་བཏགས་དགོས་ཀྱི་ཡོད་མེད་ལ་མ་ལྟོས་པའི་གང་བྱས་ཁྲིམས་ཡིག་ཅིག་བཟོ་དགོས་རེད། འདིའི་ཟིན་བྲིས་བཟོ་དགོས་རེད་གསུངས་པ་རེད། དེ་ཙང་བཅའ་ཁྲིམས་རྩ་ཁྲིམས་ཟིན་བྲིས་བཟོས་པ་དང་འབྲེལ་ནས་བཅའ་ཁྲིམས་ཀྱི་རགས་ཟིན་བཟོས། རགས་ཟིན་འདི་གས་དེ་དཔེ་སྐྱབས་མགོན་རིན་པོ་ཆེ་ལྷན་རྒྱས་ལ་ཉིན་བསྟུད་ནས་ཨ་ནི་གོ་བསྡུར་སྦྱང་བཤད་གནང་། ཨ་ནི་རགས་ཟིན་དང་པོ་འདི་མང་ཚོགས་ལ་བཀྲམ་པ་རེད། འདི་བཟོས་ཚར་བའི་རྗེས་ལ་ད་མང་ཚོགས་ཀྱིས་འདིའི་ཐོག་ལ་ཨ་ནི་དགོངས་འཆར་གང་ཡོད་པ་འདི་གས་འདི་བསྡུ་རུབ་གནང་། བསྡུ་རུབ་གནང་ནས་རགས་ཟིན་གཉིས་པ་བཟོས། དེ་ནས་རགས་ཟིན་གསུམ་པ་འདི་ཨ་ནི་སྐབས་11་པའི་བོད་མི་མང་སྤྱི་འཐུས་ལ། དེ་ཡང་གཅིག་སྐབས་11་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་འདི་1991་ཕྱི་ཟླ་5་པའི་ཚེས་29་འི་ཉིན་མོ་དེ་དམ་བཅའ་ཕུལ་བ་རེད། དམ་བཅའ་ཕུལ་ཚར་བའི་རྗེས་ལ་ཚོགས་གསེང་ཞིག་བཏང་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་ཡར་སླར་ཡང་ཚོགས་ནས་སྐྱབས་མགོན་རིན་པོ་ཆེ་ཚོགས་མགོན་ལ་ཆིབས་བསྒྱུར་བསྐྱངས་ནས་སྐབས་11་པའི་བོད་མི་མང་སྤྱི་འཐུས་འདི་ཨ་ནི་བཅའ་ཁྲིམས་ཁྲིམས་བཟོ་ལྷན་ཚོགས་ཀྱི་འགན་དབང་བསྐུར་བ་རེད། དེ་ནས་ཡང་ཚང་རགས་ཟིན་གསུམ་པ་འདི་ང་ཚོ་སྤྱི་འཐུས་མི་རེ་ངོ་རེ་གི་ལག་པ་ལ་གནང་ནས་ཁོ་རྒྱབ་ཤ་དཀར་པོ་ཡོད་རྒྱུ་ཅིག་རེད། འདི་བྱས་ནས་ཨ་ནི་བཅའ་ཁྲིམས་གཏན་འབེབས་གནང་ཡ་དེ་ཡང་ཨ་ནི་ཅིག་སྔ་འཕྲོས་རིང་དེ་བཅའ་ཁྲིམས་གཏན་འབེབས་གནང་ཤུལ་རིང་དེ་ལ་ཚོགས་གཙོ་གཅིག་དང་ཨ་ནི་ཚོགས་གཙོ་གཞོན་པ་གཉིས་བྱས་ནས་ཚོགས་གཙོའི་ལས་ཚབ་རེད། ད་ཚོགས་གཙོའི་ལས་ཚབ་གཅིག་དང་ཚོགས་གཙོ་གཞོན་པའི་ལས་ཚབ་གཉིས་ང་ཚོས་བདམས་ནས་ཨ་ནི་བཅའ་ཁྲིམས་དོན་ཚན་རེ་རེ་བྱས་ནས་གོ་བསྡུར་སྦྱང་བཤད་གནང་བ་རེད། གོ་བསྡུར་སྦྱང་བཤད་གནང་ནས་ཕྱི་ལོ་1991་ཕྱི་ཟླ་6་པའི་ཚེས་14་ཉིན་མོ་དེ་གཏན་འབེབས་གནང་བ་རེད། གཏན་འབེབས་གནང་ནས་ཁྲིམས་ཆགས་པ་ལ་རྒྱལ་ཁབ་ཀྱི་དབུ་ཁྲིད་ཀྱི་ཆོག་མཆན་ཐོབ་དགོས་ཀྱི་ཡོད་རེད། དེ་ཙང་འདིའི་སྐབས་ལ་རྒྱལ་བ་རིན་པོ་ཆེ་རྒྱལ་ཁབ་ཀྱི་དབུ་ཁྲིད་རེད་ལ་གཞུང་གི་དབུ་ཁྲིད་རེད་འདོད་རེད། དེ་ཙང་རྒྱལ་བ་རིན་པོ་ཆེ་ཆོག་མཆན་འདི་ཨ་ནི་ཚེས་28་ཉིན་མོ་དེ་ཐོབ་པ་རེད། དེ་ཙང་1991་ཕྱི་ཟླ་6་པའི་ཚེས་28་ནས་བཟུང་སྟེ་ཨ་ནི་ཁྲིམས་ཐམས་ཅད་ཀྱི་གཙོ་བོ་ཟེར་ནས་རེད། ཨ་མ་ཟེར་ནས་རེད། བླ་ན་མེད་པའི་ཁྲིམས་འདི་ཨ་ནི་བཙན་བྱོལ་བོད་མིའི་བཅའ་ཁྲིམས་ཟེར་ཆགས་སྟངས་དེ་འདི་འདྲ་ཟེར་རེད་ལ། ལགས་སོ། ད་བཙན་བྱོལ་བོད་མིའི་བཅའ་ཁྲིམས་ད་འཁྲུངས་ནས་དེ་གི་རྗེས་ནས་ཡང་ཅིག་ད་ང་རང་ཚོ་བཀའ་ཤག་གི་ད་འོས་བསྡུ་ཟེར་ན་ཅིག་བསྐོ་འཇོག་བྱེད་ཡ་དེ་ལ་ཡང་འགྱུར་བ་ཆེན་པོ་ཅིག་ཕྱིན་འདུག་བ། ལགས་རེད། ལགས་རེད། ད་བཅའ་ཁྲིམས་ཐོག་མར་གཏན་འབེབས་གནང་བའི་སྐབས་ལ་བཀའ་བློན་འདི་གས་འདི་འོས་མི་འདི་སྤྱི་འཐུས་རང་གིས་དང་པོ་འོས་མི་བདམས། དེ་ནས་འོས་མི་འདི་གས་ནས་འོས་མང་བ་འདི་གས་འདི་གཞི་རྩར་འཛིན་པའི་ཐོག་ནས་འོས་ཤོག་འཕངས། འོས་ཤོག་འཕངས་པ་ཙམ་མ་ཡིན་པ་བརྒྱ་ཆ་70་ལོངས་དགོས་ཟེར། བརྒྱ་ཆ་70་དང་ཨ་ནི་འདི་ནས་མར་བཅག་ནས་བརྒྱ་ཆ་60་ལོངས་ཡ་བཟོས་པ་རེད། ཡིན་ནའི་འདིའི་སྐབས་ལ་བཀའ་བློན་བཞི་མ་གཏོགས་བསྐོས་མ་ཐུབ་པ་རེད། བསྐོས་མ་ཐུབ་པ་རེད་དེ། ད་གང་ཅི་དོན་ངོ་མ་བཀའ་བློན་བདུན་དགོས་ཀྱི་ཡོད་རེད། ཡིན་ནའི་བསྐོ་ཡ་དེ་བཞི་མ་གཏོགས་བསྐོས་མ་ཐུབ་པ་རེད། དེ་ཙང་དགོས་མཁོ་ལ་གཞིགས་པའི་བསྐོས་མ་ཐུབ་པ་ཡིན་ཙང་ཨ་ནི་ག་སོ་ར་བཀའ་རྩ་ཁྱབ་བསྒྲགས། ད་ད་ལྟ་ཡོད་མ་རེད། དེ་སྔ་རྒྱལ་བ་རིན་པོ་ཆེ་ཆབ་སྲིད་ཐུགས་འགན་བཞེས་པའི་སྐབས་ལ་བཀའ་རྩ་ཁྱབ་བསྒྲགས་གསུང་ཡ་ཅིག་ཡོད་རེད། བཀའ་རྩ་ཁྱབ་བསྒྲགས་འདི་ག་རེ་གསུང་གི་ཡོད་རེད་ཞུས་པ་ཡིན་ན། གྲོས་ཚོགས་མ་ཚུགས་པའི་རིང་ལ་རྒྱལ་བ་རིན་པོ་ཆེ་རྒྱལ་ཁབ་ཀྱི་དབུ་ཁྲིད་ཡིན་པའི་ཆ་ནས་ཨ་ནི་ཁྲིམས་ཀྱི་ནུས་ཤུགས་ལྡན་པའི་བཀའ་རྩ་ཁྱབ་བསྒྲགས་གནང་ཡ་ཅིག་ཡོད་རེད། དེ་རིང་སང་བཀའ་བློན་ཁ་སྐོང་གནང་ཡ་འདི་ད་ག་རེ་ཟེར་དགོས་རེད། བཀའ་རྩ་ཁྱབ་བསྒྲགས་ཀྱི་བརྒྱུད་ནས་ཨ་ནི་བཀའ་བློན་ཁ་སྐོང་གནང་ཡ་དེ་འདྲ་ཆགས་པ་རེད། ད་བཀའ་རྩ་ཁྱབ་བསྒྲགས་གསུང་ཡ་འདི་གྲོས་ཚོགས་ཕྱི་མ་འདི་མ་ཚོགས་པ་ལ་ཁྲིམས་ཀྱི་ནུས་ཤུགས་ལྡན་པ་བྱེད་དགོས་རེད། གྲོས་ཚོགས་ཕྱི་མ་འདི་ཚོགས་པའི་སྐབས་ལ་ཨ་ནི་གྲོས་ཚོགས་ཀྱིས་བཀའ་རྩ་ཁྱབ་བསྒྲགས་གནང་བཞག་པ་འདི་མོས་མཐུན་གནང་ནའི་འགྲིག་རེད། ནུས་མེད་བཟོས་ནའི་འགྲིག་གི་རེད། དེ་ཙང་ཨ་ནི་འདིའི་རྗེས་ལ་མོས་མཐུན་བྱས་ནས་ད་གང་ཅི་བཀའ་བློན་འདི་གས་འདི་འོས་མི་འདི་སྐྱབས་མགོན་རིན་པོ་ཆེ་གནང་ཡ་བྱས། ཨ་ནི་འདི་ནས་སྤྱི་འཐུས་ཚོས་འོས་འཕེན་ཡ་བྱས་བརྒྱ་ཆ་དེ་མེད་པ་བཟོས་པ་རེད། བཀའ་བློན་ཁྲི་པ་ད་ལྟ་ང་ཚོས་ཅིག་གཟིགས་བསྡད་ཡ་ཞིག་འདུག་དེ་འདྲས་མ་རེད། བཀའ་བློན་ཁྲི་པ་དེ་ཡང་བཀའ་བློན་ནང་ཁུལ་འོས་བསྡུ་བྱས་ནས་དེ་ཡང་དུས་ཡུན་འདི་ལོ་རེ་རེ་ལ་འདུག་སེ་བྱེད་དགོས་རེད། ད་དེ་ནས་ཡང་2001་ལ་ད་འགྱུར་བ་ཆེན་པོ་བྱུང་བ་རེད་བ། ལགས་རེད་ལ། ད་གང་ཅི་བཀའ་ཤག་ང་ཚོ་ཅིག་འཛིན་སྐྱོང་གི་སྒྲིག་གཞིའི་ནང་ལ་བཀའ་བློན་ཚང་མ་ལོ་མཉམ་འདུས་ཀྱི་འགན་ཡིན་གསུངས་པ་རེད། ཡིན་ན་མཉམ་འདུས་འགན་འདི་ཅིག་ཐུགས་བློ་ཁེངས་པ་ཅིག་ཡོང་གི་ཡོད་མ་རེད། དེ་འདྲ་ཡིན་ཙང་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ད་ བཀའ་བློན་ཁྲི་པ་འོས་བསྡུ་བྱས་ཐོག་ལ་ཅིག་ལས་བྱེད་འགན་འཛིན་སྡེ་ཚན་ཡལ་འདབ། ཨ་ནི་སྤྱི་འཐུས། ས་གནས་འཐུས་མི་ཚོགས་འདུ། རང་བདེན་ཚོགས་ཆུང་ལ་སོགས་པ། ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ལ་སོགས་པ་འདི་གས་ཀྱི་འོས་མི་ཞིག་གནང་ནས། ཨ་ནི་དེ་ཡང་སྤྱི་འཐུས་ཀྱི་འོས་ཤོག་འཕེན་ཡ་ལ་སོགས་པ། ཡང་ན་ཅིག་ག་རེ་ཟེར་དགོས་རེད། འདི་འདྲས་ཀྱི་ད་བཀའ་སློབ་ཅིག་ཕེབས་ཡ་རེད། བཅའ་ཁྲིམས་བསྐྱར་བཅོས་བྱས་གནང་བ་རེད། གནང་བ་རེད་དེ། འདི་ལག་བསྟར་གནང་མི་དགོས་པ་ཆགས་རེད། ད་སྐྱབས་མགོན་རིན་པོ་ཆེ་གང་ཅི་འགྱུར་བ་བཏང་བའི་ཞོར་ལ་ཆེ་ཙམ་ཞིག་བཏང་བཞག་ན། ཡང་ནས་ཡང་དུ་འགྱུར་བ་བཏང་མི་དགོས་པ་ཞིག་ནས། དེང་སང་བཀའ་བློན་ཁྲི་པ་འདི་ཐད་ཀར་མི་མང་གིས་འོས་བསྡུ་བྱས་ཅིག་བྱུང་ན་བཀའ་སློབ་འདི་ཕེབས་པ་རེད། བཀའ་སློབ་འདི་ཕེབས་པ་གཞིར་བཟུང་བྱས་ནས། བཅའ་ཁྲིམས་བསྐྱར་བཅོས་གནང་། དེ་ནས་བཟུང་སྟེ་2001་ནས་བཟུང་སྟེ་བཀའ་བློན་ཁྲི་པ་འདི་གང་ཅི་མི་མང་གིས་ཐད་ཀར་འོས་བསྡུ་གནང་ཡས་ཀྱི་ད་སྲོལ་འདི་དེ་ནས་དར་བ་རེད། སྐབས་2001་ནས་བཟུང་སྟེ། སོ། ད་གོང་དེ་སྐུ་ངོ་གི་གོ་བསྡུར་སྦྱང་བཤད་ཀྱི་སྐོར་ནས་ཅིག་གསུངས་སོང་། ད་སྐུ་ངོ་དང་པོ་ད་སྤྱི་འཐུས་ཀྱི་འཐུས་མི་ཆགས་དུས་ཀྱི་དུས་སྐབས་ཀྱི་གོ་བསྡུར་སྦྱང་བཤད་དང་། ད་ད་ལྟ་འགྲོ་བཞིན་པ་གི་ཡང་ཅིག་སྤྱི་འཐུས་ནང་གི་གོ་བསྡུར་སྦྱང་བཤད་དེ་ཚོ་ཞིག་མ་འདྲ་ས་ག་རེ་ཡོང་གི་འདུག། གནམ་སའི་ཁྱད་པར་འདྲ་ཞིག་རེད། སྐབས་10་པ་བར་ལ་གྲོས་ཚོགས་ལམ་ལུགས་འདི་ཡོད་མ་རེད། ཆེས་མཐོའི་རྒྱུན་ལས་ཟེར་གྱི་རེད། ཉུང་མཐའ་ལ་ཟླ་བ་རེ་ལ་ཐེངས་མ་རེ་ཚོགས་དགོས་པ་རེད། དེ་ཡིན་ཙང་དེ་རིང་ཁ་སང་ང་ཚོ་གྲོས་ཚོགས་ནང་ལ་ཅིག་དྲི་བ་དྲིས་ལན་ཟེར་ཡ་འདྲ་བོ། ཁྲིམས་འཆར་ཟེར་མཁན་འདྲ་བོ། གྲོས་ཆོད་གྲོས་འཆར་ཟེར་མཁན་འདྲ་བོ་དེ་རེད་འདུག་ཨ། དེ་འདྲ་ཡོད་མ་རེད། ནམ་རྒྱུན་ང་རང་ཚོ་སྤྱི་བཏང་བཞུགས་མོལ་ཚོགས་འདུ་ཚོགས་པ་ནང་བཞིན་བྱས། ད་ཡིན་ནའི་སྟངས་འཛིན་གནང་མཁན་དེ་ཚོགས་གཙོ་ཚོགས་གཞོན་གཉིས་ཆར་ལོག་གནང་གི་རེད། ཚོགས་གཙོ་ཚོགས་གཞོན་གཉིས་དེ་ཞལ་མར་ཕྱོགས་ནས། ཨ་ནི་འདིའི་ནང་ལ་བཀའ་བློན་རྣམ་པ་ཚོ། སྤྱི་འཐུས་རྣམ་པ་ཚོ། ལས་ཁུངས་ཁག་གི་དྲུང་ཆེ་འགན་འཛིན་ལ་སོགས་པ་འདི་གས་དེ་ཆེས་མཐོའི་རྒྱུན་ལས་ཀྱི་ཚོགས་མི་རེད་ཡོད་རེད། ཚོགས་མི་བྱས། ད་ཆེས་མཐོའི་རྒྱུན་ལས་ཚོགས་པའི་སྐབས་ལ་དགོངས་འཆར་གནང་ཡས་འདི་ད་ཚོགས་མི་ཚང་མ་ལོ་དགོངས་འཆར་གནང་ཡས་ཀྱི་དབང་ཚད་ཡོད་རེད། ཡིན་ནའི་ཐག་གཅོད་གནང་ཡས་འདི་སྤྱི་འཐུས་ཚོས་མང་ཉུང་ལ་གཞིགས་པས། སྤྱི་འཐུས་ཚོས་སྤྱི་མོས་བྱུང་ན་བྱུང་བ་རེད། འདི་མེད་ན་མང་མོས་གང་བྱུང་བ་འདིའི་ཐོག་ལ་ཐག་གཅོད་གནང་གི་ཡོད་རེད། ད་ཆེས་མཐོའི་རྒྱུན་ལས་ཟེར་ཡས་འདི། ད་སྐབས་11་ནས་བཟུང་སྟེ་ཨ་ནི་གྲོས་ཚོགས་ལམ་ལུགས་ཟེར་བ་རེད། ད་ང་ཚོ་ད་ཅིག་དེ་རིང་ཁ་སང་ང་ཚོ་ཚོགས་བསྡད་ཤག་ཏོ། འོ་འདི་སྐབས་11་ནས་བཟུང་སྟེ་འགོ་བཙུགས་པ་རེད་ནའོ། ལགས་སོ། ད་ད་ལྟ་ཅིག་ད་སྤྱི་འཐུས་ཀྱི་ནང་གི་ཅིག་ད་གོ་བསྡུར་སྦྱང་བཤད་བྱ་དེ་ཚང་མ་ད་དྲ་ལམ་ནས་ལྟ་ཡ་ཡོད་ཡ་དང་ཐད་ཀར་ལྟ་ཡ་ཡོད་ཡ་ཅིག་བྱས། དེ་འཕྲོ་བོད་གཞུང་གི་བརྙན་འཕྲིན་ནང་ཡང་ཐད་ཀར་ལྟ་ཡ་ཡོད་ཡ་ཅིག་བྱས། ད་མི་མང་པོ་ཅིག་གིས་མཐོང་གི་ཡོད་ཙང་། ཡང་དེ་ལ་བརྟེན་ནས་ཅིག་གོ་བསྡུར་སྦྱང་བཤད་བྱ་ཡ་དེ་ལ་ཅིག་ད་དགེ་སྐྱོན་ག་རེ་ཡོང་གི་འདུག། ད་དེ་སྔ་དཔེར་ན་སྐབས་10་པ་ཕན་ཐབས་འདྲ་བོ་བྱས་པ་ཡིན་ན་ཆེས་མཐོའི་རྒྱུན་ལས་རེད། འདི་ཚོ་སྤྲད་དེ་དཔེ་གནས་ཚུལ་ག་རེ་ནས་གསང་བ་ཆེ་བར་གསང་བ་ཆེ་བར་དཔེ་ཞེ་དྲག་འདི་ཡོད་རེད། ཨ་ནི་པར་ཞིག་འདི་འདྲ་ཞིག་ད་རྒྱག་གི་ཡོད་མ་རེད་བ། དེ་ནས་སྐབས་11་ནས་བཟུང་སྟེ་ང་ཚོ་དྲ་འཇུག་འདི་འགོ་བཙུགས་པ་རེད། སྐབས་13་འདི་འདྲའི་གཅིག་ནས་བཟུང་སྟེ། ད་གང་ཅི་ང་ཚོ་ཅིག་བརྙན་པར་བཟོས་ནས། དཔེར་ན་སྐབས་13་ང་ཚོགས་གཙོ་ཡིན་པའི་དུས་ཚོད་ལ་ཉིན་གུང་བརྙན་པར་བཟོས་ནས་དགོང་དག་ང་ཚོ་རྡ་རམ་ས་ལ་ཡོད་མཁན་ཚོ་གཟིགས་ཡས་ཅིག་ཡོང་གི་ཡོད་རེད། གཟིགས་ཡས་ཡོང་གི་ཡོད་རེད། ཨ་ནི་ང་ཚོ་རྡ་རམ་ས་ལ་བཞུགས་མཁན་ཅིག་རྒན་པ་དེ་འདྲའི་ཁ་ཤས་ཅིག་ལས་ཁུངས་ལ་ཕེབས་མྱོང་། ད་འདི་ཡག་པོ་ཞེ་པོ་འདུག། སྔོན་མ་ཡིན་ན་ཅིག་འདི་སོང་རེད། ཕ་གིས་འདི་འདྲས་སོང་རེད་ཟེར་དུས་ང་ཚོ་དངོས་ཡོད་གནས་ཚུལ་འདི་ཏག་ཏག་ཞིག་རྟོགས་ཐུབ་ཀྱི་མི་འདུག། ད་དཀར་པོ་སུ་ཡིན་ནག་པོ་སུ་ཡིན་ང་ཚོས་ཆ་ཚང་ཤེས་ཀྱི་འདུག་དེ་འདྲས་གསུངས་མྱོང་། ད་དེ་རིང་ཁ་སང་ཁོ་དྲ་རྒྱའི་གི་དུས་རབས་ཅིག་ཡིན་པ་ཡིན་ཙང་ད་ཐད་གཏོང་གནང་གི་ཡོད་རེད་པ། དེ་འདྲ་ཡིན་ཙང་གང་བྱུང་བ་འདི་ཚང་མ་མི་མང་གིས་རྟོགས་ཐུབ་ཡ་ཅིག། སུས་ག་རེ་བཤད་ཀྱི་འདུག། སུས་ག་རེ་བྱེད་ཀྱི་འདུག་ཚང་མ་རྟོགས་ཐུབ་ཡ་ཅིག། གང་ཡིན་ཟེར་ན་མང་གཙོ་ཟེར་ཡ་འདི་ཕྱི་གསལ་ནང་གསལ་དགོས་ཀྱི་ཡོད་རེད། ཚང་མས་ཤེས་ཐུབ་པ་ཅིག། དེ་ཙང་འདི་དགེ་ཅིག་རེད་བསམ་གྱི་འདུག། ད་ཡིན་ནའི་དེ་དང་མཉམ་དུ་ལ་དགེ་ཡོད་ན་སྐྱོན་ཡོད་རེད། དཀར་པོ་ཡིན་ན་ནག་པོ་ཡོད་རེད། ཁོ་ཆོས་ཉིད་ཅིག་རེད། དེ་མཉམ་དུ་ལ་ཅིག་སྐྱོན་ནི་ཕྲན་བུ་ཡོང་གི་རེད་བསམ་གྱི་འདུག། དཔེར་ན། སྤྱི་ཚོགས་ནང་ལ་ཅིག་ཉན་མ་རུང་བའི་གནས་ཚུལ་ཟེར་ནའི་རེད། མཐོང་མ་རུང་བའི་གནས་ཚུལ་འདི་ཡོང་བསྡད་ཀྱི་ཡོད་རེད། ཁོ་ཁོ་རང་ཆོས་ཉིད་ཅིག་རེད། ཡིན་ནའི་གཙོ་བོ་འདི་གང་ཅི་མི་མང་གིས་བསྐོས་བཞག་པའི་མི་མང་གི་འཐུས་མི་གིས་ཨ་ནི་ཁོ་རང་ཚོའི་གི་དགོངས་པ་བཞེས་པ་ནང་བཞིན་ཅིག་ཕྱག་ལས་གནང་གི་འདུག་དང་མི་འདུག། བཀའ་མོལ་གནང་གི་འདུག་དང་མི་འདུག། འདི་ད་ཕྱི་གསལ་ནང་གསལ་ཡོང་དགོས་འདི་གནད་འགག་ཆེན་པོ་རེད་བསམ་གྱི་འདུག་ནའོ། ད་ཡང་སྤྱི་འཐུས་ཀྱི་ད་གོ་བསྡུར་སྦྱང་བཤད་ཀྱི་ནང་ག་དུས་ན་ཅིག་སྐར་རྟགས་ཅན་གྱི་དྲི་བ་ལབ་པ་ཅིག་ཡོང་གི་འདུག། ད་ག་རེ་ཡིན་པ་དང་ད་ག་འདྲ་ཅིག་ནས་གཏན་འཁེལ་གྱི་ཡོད་ན། ང་རེད། ད་འདི་ང་ཚོ་སྐབས་11་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཐོག་མར་ང་ཚོ་བཅའ་ཁྲིམས་གཏན་འབེབས་གནང་བའི་སྐབས་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་འདི་ཟིན་བྲིས་ཡོད་རེད། ཟིན་བྲིས་འདི་གྲོས་ཆོད་ཀྱི་ལམ་ནས་འདི་གཞི་ལ་འཛིན་པའི་ཐོག་ནས་གཏན་འབེབས་གནང་བ་རེད། བཅའ་ཁྲིམས་ འདིའི་རྗེས་ལ་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་གཏན་འབེབས་གནང་བ་རེད། སྒྲིག་གཞི་གཏན་འབེབས་གནང་བའི་སྐབས་ལ་ངག་ཐོག་གི་དྲི་བ་དང་ཡིག་ཐོག་གི་དྲི་བ་གཉིས་ཡོད་རེད། ད་ངག་ཐོག་གི་དྲི་བ་ཟེར་ཡ་དེ་མིང་གཞན་དག་ཞིག་བཏགས་ནས་ག་འདྲ་ཞིག་བཏགས་འདུག་ང་ཚོ་གོ་བསྡུར་བྱུང་བ་རེད། ང་ཚོ་ཁ་ཤས་ཅིག་གིས་མེ་ཏོག་ཅན་གྱི་དྲི་བ་བཏགས་ན་ག་འདྲ་འདུག་ཟེར། ཡང་འདི་ཁོ་ཚིག་འདི་དཔེ་རིང་པོ་འགྲོ། ཨ་ནི་མེ་ཏོག་འདི་ད་ལྟ་འདྲ་བོ་བྱས་ན་ང་ཚོ་ཀམ་པུ་ཊར་བརྒྱུད་ནས་ལམ་སང་ཁོ་བཟོ་ཡོང་གི་རེད། མེ་ཏོག་འདྲ་བོ་བྱས་ནས་འདིའི་སྐབས་ལ་ང་ཚོ་ལག་པས་བྲིས་ཡོང་གི་རེད། དྲི་བ་དྲི་མཁན་འདི་ཚོ་ལག་པས་སོ་སོ་ལག་པས་བྲིས་བཞག་པ་འདི་མ་གཏོགས་པའི་འདི་འདྲ་ཡོད་མ་རེད། ཀམ་པུ་ཊར་འདི་འདྲ་ཡོད་མ་རེད། ལྕགས་པར་རེད་བ། དེ་ཡིན་ཙང་ད་ངག་ཐོག་གི་དྲི་བ་འདི་མེ་ཏོག་ཅན་ཟེར་ན་བདེ་པོ་འདྲ་ཞིག་མི་འདུག་དེ་ཚོ་སྐར་རྟགས་ཅན་ལབ་བཞག་ན་ཁོ་སྐར་མའི་རྟགས་ཡོད་རྒྱུ་ལ་བར་ད། སྐར་རྟགས་ཅན་ཟེར་ཡ་དེ། སྐར་རྟགས་ཅན་བཟོས་ན་ཟེར་ན་ད་གང་ཅི་ངག་ཐོག་གི་དྲི་བ་ཟེར་དེ་རེད། ངག་ཐོག་གི་དྲི་བ་དེ་ག་རེ་ཤོད་པ་ཡིན་ན། ཁོ་གྲོས་ཚོགས་འཐུས་མི་གང་ཡང་རུང་བ་ཅིག་གིས་ད་ངག་ཐོག་གི་དྲི་བ་འདི་ག་འདྲས་ག་འདྲས་བཏང་དགོས་ཀྱི་ཡོད་མེད་འདི་ཆ་རྐྱེན་ཡང་མང་པོ་ཡོད་རེད། ཁོ་ཚིག་150་ལས་མ་མང་བ། ཨ་ནི་དོན་གནད་གཅིག་གི་སྐོར་ཡིན་པ། ཨ་ནི་གཅིག་དོན་དག་འདི་དྲི་བ་དྲི་ཡས་ཀྱི་ཆེད་དུ་མ་གཏོགས་པའི་ཕར་ཕྱོགས་འདི་དོགས་སློང་གཞན་དག་ཅིག་ག་རེ་ཟེར་དགོས་རེད། ཚོད་ལྟ་ཅིག་ག་རེ་ཟེར་དགོས་རེད། ཅིག་ཟུར་ཟ་དང་དེ་འདྲའི་རིགས་མ་ཡིན་པ། དྲི་བ་བཏང་ཡས་ཚར་ལ་ཅིག་ཕར་གསལ་བཤད་བྱས་ཡས་དེ་འདྲ་མ་ཡིན་པ། དེ་འདྲ་ད་མང་པོ་ཅིག་ཡོད་རེད། ཆ་རྐྱེན་འདུག་བྱས། ཨ་ནི་འདི་ཚོགས་དྲུང་ལ་ཕུལ། ཚོགས་དྲུང་ལ་ཕུལ་ནས་ཨ་ནི་དུས་ཚོད་ཞིག་བཟོ་གི་རེད། དུས་ཚོད་འདི་འདྲ་ཞིག་ནང་ལ་དྲི་བ་འདིའི་ལན་དེ་ཚུར་འབྱོར་དགོས་ཀྱི་ཡོད་པ་དེ་རེད་ཡོད། ད་འདི་ངག་ཐོག་གི་དྲི་བ་འདི་ནང་བཞིན་བྱས་ནས་ཡིག་ཐོག་གི་དྲི་བ་ད་ག་རང་རེད་འགྲོ་སྟངས། ཡིན་ནའི་མཐའ་མ་དེ་སླེབས་སྟངས་དེ་ག་རེ་ཤོད་པ་ཡིན་ན། ངག་ཐོག་གི་དྲི་བ་ཡིན་ན་གྲོས་ཚོགས་ནང་ལ་སླེབས་ཀྱི་རེད། གྲོས་ཚོགས་ཀྱི་ལས་རིམ་ནང་ལ་བཞག་ནས་ཨ་ནི་དྲི་བ་དྲིས་ལན་གྱི་དུས་ཚོད་སྐབས་ལ་ཨ་ནི་ཚོགས་གཙོས་ཀྱིས་དྲི་བ་བཏང་མཁན་སུ་ཡིན་ནའི་དེའི་མིང་འབོད་གནང་ནས་ཨ་ནི་དྲི་བ་བཏང་ཡ་དེ་རེད། འདི་ཨ་ནི་འདི་ལ་འཕྲོས་དོན་དྲི་བ་ཡོད་རེད། ཡིག་ཐོག་གི་དྲི་བ་འདི་ཕུལ་སྟངས་གཅིག་པ་རེད། ལན་འདི་དོ་བདག་སོ་སོ་ལ་མ་གཏོགས་པའི་གྲོས་ཚོགས་ནང་སླེབས་མ་རེད། ངས་དྲི་བ་དྲིས་བཞག་པ་འདི་ལན་འདི་ང་རང་རག་རེད་མ་གཏོགས་པའི་སྤྱིར་བཏང་སྤྱི་འཐུས་སུ་ཡང་མཁྱེན་གྱི་ཡོད་མ་རེད། དྲི་བ་ག་འདྲ་ཞིག་དྲིས་ཡོད། ལན་ག་འདྲ་ཞིག་རག་གི་ཡོད། དེ་ཚོའི་གྲས་དེ་ག་རེ་ཟེར་ན། གྲོས་ཚོགས་འཐུས་མི་ཚང་མ་ལོ་གནད་དོན་གང་གི་ཐོག་ལ་ཡིན་ནའི་མཁྱེན་ཡས་ཀྱི་སྐུ་དབང་དེ་ཡོད་རེད། ཡིན་ནའི་གནས་ཚུལ་ཁ་ཤས་ཅིག་གྲོས་ཚོགས་ནང་གླེང་སློང་བྱས་པ་ཡིན་ན་ཕན་ལས་གནོད་ཆེ་ཡོང་ཡས། དེ་འདྲ་ཡོང་མི་སྲིད་པ་གང་ཡང་མ་རེད། དེ་འདྲ་ཙང་དཔེར་ན་ང་ཚོ་ཚོགས་གཙོ་བྱས་པའི་སྐབས་ལ་གནས་ཚུལ་ཁ་ཤས་ཅིག་ཕྱི་བསྒྲགས་ཞུ་ཞིག་བྱས་པ་ཡིན་ན་ཕན་ཐོགས་ཡ་མེད་དེ་ཡོད། དེ་འདྲ་ཙང་སྤྱི་འཐུས་གང་ཡང་རུང་བ་ཅིག་གིས་དྲི་བ་དྲིས་པ་ཡིན་ན་ད་འདི་དོན་ལ་ཕན་ཐོགས་ཞེ་དྲག་ཡོང་ས་མ་རེད། ཡིན་ནའི་ཁྱེད་རང་ལ་མཁྱེན་ཡ་གི་རང་དབང་དེ་ཆ་ཚང་ཡོད་པ་ཡིན་ཙང་འདི་ངག་ཐོག་གི་དྲི་བ་མ་ཡིན་པ་བྱས་ནས་སྐར་རྟགས་ཅན་གྱི་དྲི་བ་མ་ཡིན་པ་བྱས་ནས་ཡིག་ཐོག་གི་དྲི་བ་བཟོས་ན་ཟེར་དེ་འདྲ་འབོད་སྐུལ་ཞུས་པ་དེ་འདྲ་བྱུང་མྱོང་བ་རེད། དེ་འདྲ་བྱས་ནས་འདུག་སེ་འགྲོ་ཡ་ཅིག་རེད་ནའོ། རེད་ལགས་སོ། ད་སྐུ་ངོ་གོང་ནས་གསུངས་སོང་། ད་སྤྱི་འཐུས་སྐབས་11་པ་ནས་བཟུང་སྟེ་སྒྲ་བཅུག་ཡ་གི་འགོ་བརྩམས་ཡོད་ས་རེད་བ། དེ་འདྲ་བྱས་ན་ད་གྲོས་ཚོགས་རིམ་པ་རེ་རེ་བཞིན་དུ་ཅིག་ཚང་མ་ཡང་ཡིག་ཐོག་ལ་བཀོད་ཡོད་ས་རེད་བ། ད་ཡིག་ཚགས་དེ་ཚོ་ད་ག་རེ་མི་ཚང་དང་ཚང་མ་ལ་ཅིག་སྒོ་ཕྱེ་ནས་བཞག་པ་ཚང་མ་གི་ལྟ་ཀློག་བྱེད་ཆོག་ཡ་ཅིག་རེད་པས་ན། ད་ནང་ལོགས་ན་ཅིག་ཉར་ནས་བསྡད་ཡོད་ཡ་ཅིག་ཡིན་ན། ཚང་མ་ལོ་གཟིགས་ཆོག་ཡ་ཅིག་རེད། ད་དེ་ང་ཚོ་ཡིག་ཐོག་ལ་མར་བཀོད་ཡ་ཅིག་རེད་བ། བཅའ་ཁྲིམས་གཏན་འབེབས་གནང་བའི་སྐབས་ལ་ང་ཚོའི་ཡིག་ཐོག་ལ་འདི་བྱུང་ཡོད་མ་རེད། བཅའ་ཁྲིམས་གཏན་འབེབས་གནང་བའི་སྐབས་ལ་གཞོན་ནུ་ལྷན་ཚོགས་ཀྱིས་འདིའི་སྐབས་ལ་གསར་འཕྲིན་བྱས་པ་རེད། འདིའི་ནང་ལ་ད་གནས་ཚུལ་མང་པོ་ཞིག་བྱུང་བ་རེད། སྐབས་སྤྱི་འཐུས་ནང་ལ་བགྲོ་གླེང་མ་བྱུང་བ་འདི་རེད་བྲིས་བཞག་པ་མང་པོ་བྱུང་བ་རེད། དེ་རེད་ཡིན་ཙང་འདིའི་རྗེས་ལ་གྲོས་ཚོགས་ནས་གྲོས་ཚོགས་རང་གི་ལས་རིམ་གསར་ཤོག་འདྲ་བོ་ཞིག་བཏོན་དགོས་ཀྱི་འདུག་འདི་མ་གཏོགས་པའི་ཕར་ཕྱོགས་གཅིག་གིས་སྤྱི་འཐུས་ཀྱི་ནང་ལ་གང་ཡང་མ་བྱུང་བ་འདི་འདྲ་མང་པོ་ཞིག་བཟོས་དུས་ཙམ་པ་མི་མང་ལ་འཕྲོག་རྐྱེན་མང་པོ་ཞིག་ཆགས་ཀྱི་འདུག་ཟེར་ནས། ཨ་ནི་སྤྱི་འཐུས་རང་གིས་ལས་རིམ་གསར་ཤོག་ཅིག་བཏོན་འགོ་བཙུགས་པ་རེད། ད་དཔེར་ན་ང་འདྲ་བོ་བྱས་ན་ལས་རིམ་གསར་ཤོག་ཐོག་མར་བཏོན་པའི་སྐབས་ལ་འགན་འཁྱེར་མཁན་འདྲ་བོ་ཅིག་ཚོགས་གཙོ་ཚོགས་གཞོན་གཉིས་ཀྱིས་བསྐོ་བཞག་གནང་བ་རེད། འདི་འདྲ་ཡིན་ཙང་ད་འདི་ནས་བཟུང་སྟེ་ང་ཚོ་ལས་རིམ་གསར་ཤོག་འདི་མུ་མཐུད་འགྲོ་བ་རེད། ཡིན་ནའི་ལས་རིམ་གསར་ཤོག་གི་ཅིག་རྒྱུ་ཆ་དང་དེ་ཚོ་དེ་ལྟར་འགྱུར་བ་ཞུ་ཐེབས་རེད། ང་ཚོ་བྱས་པའི་སྐབས་ལ་ལྕགས་པར་བརྒྱབ་དེ་ང་ཚོ་སི་ཊེན་སིལ་ཟེར་གྱི་འདུག་ཨ། ཨོ་དེ་འདྲས་བྱས་ནས་འདུག་སེ་རེད། ད་དེ་རིང་ཁ་སང་ཀམ་པུ་ཊར་བརྒྱུད་ནས་རེད་བ། དེ་ཡིན་ཙང་རྒྱུ་ཆ་དང་གང་གི་ཐོག་ལ་ཡིན་ནའི་ཁྱད་པར་ཞེ་དྲག་ཕྱིན་ཡོད་རེད། འདི་གས་འདི་ང་ཚོ་ད་དེ་སྔ་ཡིན་ན་ལས་རིམ་གསར་ཤོག་འདི་གས་འདི་ཆ་ཚང་ལོ་གཞིས་ཆགས་ཆ་ཚང་བཏང་དགོས་རེད། ད་དེ་རིང་ཁ་སང་ལས་རིམ་གསར་ཤོག་ད་ཆ་ཚང་འདི་གོ་མཁན་འདི་གས་ལ་བཏང་གི་ཡོད་རེད། འདི་མ་ཡིན་པའི་ད་འོད་སྡེར་ལ་སོགས་པ་འདི་གས་འདི་ད་གཞིས་ཆགས་ཡོངས་རྫོགས་ལ་བཀྲམ་དགོས་རེད། ཕྱོགས་གཅིག་ནས་བརྙན་འཕྲིན་འདི་གས་འདི་ཐད་གཏོང་གནང་གི་ཡོད་རེད། ཕྱོགས་གཅིག་ནས་འོད་སྡེར་འདི་གས་འདི་གཞིས་ཆགས་ཡོངས་རྫོགས་ལ་བསྐུར་གནང་གི་ཡོད་རེད། དོན་དག་ངོ་མ་ག་རེ་གྲོས་ཚོགས་ནང་ལ་གནས་ཚུལ་གང་བྱུང་བ་འདི་མང་ཚོགས་ཀྱིས་མཁྱེན་པ་བཟོ་དགོས་ཀྱི། འདི་དམིགས་ཡུལ་རེད་ནའོ། ལགས་སོ། ད་དྲི་བ་ཐ་མ་དེ་ཡིན། ལོ་དུས་ཅི་གསུང་རོགས་གནང་། ད་སྤྱི་འཐུས་པད་མ་འབྱུང་གནས་ན་ད་ལོ་གཉིས་ཀྱི་རྗེས་ནས་ད་ ད་སྤྱི་འཐུས་ཀྱི་ཚོགས་གཙོ་ཆགས་ཀྱི་ཡོད་རེད། ད་དེ་དུས་ཅིག་སྤྱི་འཐུས་ལ་ཅིག་འགྱུར་བ་བཏང་ཡ་ཟེར་ན་འདི་འགྱུར་བ་འདི་འདྲ་ཅིག་ཡོང་དགོས་ཀྱི་འདུག་བསམ་ཡ་གི་དེ་འདྲ་གི་དགོངས་ཚུལ་ག་རེ་ཡོད་ན། ད་ཡིན་ནའི་ཚོགས་གཙོ་ཆགས་པ་ཡིན་ན་འགྱུར་བ་འདི་འདྲ་ཞིག་ཡོང་དགོས་ཀྱི་འདུག་བསམ་པ་ཡིན་ན་ཡོང་ཐུབ་ཡ་ཅིག་ཡིན་དང་མིན་ཁོ་ཐེ་ཚོམ་རེད། གང་ཡིན་ཟེར་ན་ཚོགས་གཙོས་ཀྱིས་གང་བསམ་པ་ནང་བཞིན་ཅིག་ཡོང་བ་ཡང་ཡོང་གི་རེད། མ་ཡོང་བ་ཡང་ཡོང་གི་རེད། རྒྱུན་ལས་ནང་ཆ་མཚོན་པ་ཡིན་ན་རྒྱུན་ལས་ནང་ལ་མང་ང་ག་རེ་ཐག་གཅོད་གནང་བ་ཡིན་ན་དེ་ཚོགས་གཙོས་འགྲོ་ཡ་རེད་མ་གཏོགས་པའི་ཚོགས་གཙོས་ཀྱི་དམིགས་བསལ་དབང་ཚད་ཀྱི་ཐོག་ནས་ཐག་གཅོད་བྱས་བཞག་ཡ་ཅིག་ཡོད་མ་རེད། གྲོས་ཚོགས་ནང་ལ་ཡིན་ནའི་གྲོས་ཚོགས་ཀྱི་སྤྱི་མོས་བྱུང་ན་སྤྱི་མོས། དེ་མེད་ན་མང་མོས། དེ་འདྲ་ཅིག་གི་ཐོག་ནས་རེད་མ་གཏོགས་པའི་ཚོགས་གཙོ་རང་གིས་ཅིག་དབང་ཚད་དམིགས་བསལ་བ་ཅིག་གི་ཐོག་ནས་ཐག་གཅོད་བྱས་བཞག་གང་བྱས། གྲོས་ཚོགས་ཀྱི་འདོད་པ་ཤུགས་ཆེན་པོ་འདི་འདྲ་ཅིག་ཡོད་པ་ཡིན་ནའི་ཚོགས་གཙོའི་གི་མོས་མཐུན་མེད་ན་ཟུར་དུ་ཐག་གཅོད་བྱས་བཞག་ཅིག་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་པ་གང་བྱས་སྐབས་དང་དུས་སོ་སོ་ལ་ཨ་ནི་གནས་བབ་ལ་གཞིགས་པའི་ད་དགོངས་པ་རྒྱབ་དགོས་ཅིག་རེད། ཡིན་ནའི་གང་བྱས་ཚོགས་གཙོའི་ངོས་ནས་དུས་ནས་དུས་སུ་གནས་བབ་ལ་བསྟུན་ནས་ཨ་ནི་ལམ་སྟོན་བྱེད་དགོས་དེ་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། དེ་ཙང་དེ་སྔ་ཡིན་ནའི་འདི་ཞུས་བསྡད་ཀྱི་ཡོད། ད་གང་བྱས་ང་ཚོ་དཔེར་ན་ང་ཚོགས་གཙོ་ཆགས་པའི་སྐབས་ལ་སྔོན་མ་ཡིན་ན། དེ་སྔ་ཡིན་ན་ང་ཚོ་ཅིག་ག་རེ་ཟེར་དགོས་རེད། ཅིག་བོད་དོན་རྒྱབ་སྐྱོར་བ་འདི་གས་འདི་དབྱེ་བ་ཟེར་མཁན་ཡོད་མ་རེད། ཅིག་གྲོས་ཚོགས་དང་འབྲེལ་བ་ཡོད་ནའི་རེད་མེད་ནའི་རེད། འདྲ་མིན་སྣ་ཚོགས་ཞུ་ཡ་རེད། ང་ཚོགས་གཙོ་ཆགས་པའི་སྐབས་ལ་དེའི་སྐབས་ཀྱི་བཀའ་བློན་ཁྲི་པ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཞུས་མྱོང་། ད་གྲོས་ཚོགས་དང་འབྲེལ་བ་ཡོད་པའི་གི་གནས་ཚུལ་ག་རེ་ཡིན་ནའི་ང་ཚོ་རང་གིས་འདི་བྱེད་ཀྱི་ཡིན། འཛིན་སྐྱོང་དང་འབྲེལ་བ་ཡོད་བསྡད་པའི་གཞུང་ཁག་གི་ཡར་མར་འབྲེལ་བ་གནང་ཡ་དེ་འཛིན་སྐྱོང་རང་གིས་གནང་རོགས་གནང་ཟེར། དེང་སང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཚོགས་ཆེན་ཚུགས་ཡ་ཡིན་ནའི་རེད། གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་གསར་འཛུགས་གནང་ཡ་ཡིན་ནའི་རེད། ཡང་སྔོན་མ་ཡོད་པ་སླར་གསོ་བྱེད་དགོས་ཀྱི་ཡོད་ནའི་རེད། གང་ཟེར་གྲོས་ཚོགས་ཀྱི་གནས་བབ་འདི་གཞན་དག་དང་འདྲ་གི་མ་རེད། བོད་དོན་རྒྱབ་སྐྱོར་ཚོགས་པ་འདི་མུ་མཐུད་ནས་གནས་ཐུབ་ཡ་ཅིག་ཡོད་རེད། གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་འདི་ད་ལྟ་ཡོད་པ་ཡིན་ནའི་ནམ་རྒྱུན་མེད་པ་ཆགས་ཡ། གང་ཡིན་ཟེར་ན་གྲོས་ཚོགས་འཐུས་མི་འདི་འོས་བསྡུའི་ལམ་ནས་ཡོང་དགོས་པ་རེད། ཁོ་ད་རིང་ང་ཚོ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་འདི་གས་འདི་ཆ་ཚང་འོས་མ་ཐོབ་པ་ཆགས་པ་ཡིན་ན་ཡང་འགོ་ནས་སླར་གསོ་བྱེད་དགོས་ཡ་ཅིག་དེ་འདྲའི་གནས་ཚུལ་ཡོང་དགོས་པ་རེད། དེ་ཡིན་ཙང་ཨ་ནི་འབྲེལ་བ་བྱས་ཏེ་སྟབས་བདེ་བ་རེད། གྲོས་ཚོགས་དང་གྲོས་ཚོགས་ཟེར་ཞོར་བ་ཁོ་ཆ་མཐུན་པ་འདྲ་བྱས་ནས། དེ་ཙང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་འདི་ཨ་ནི་ཡོད་པ་འདི་ཚགས་ཚུད་རུ་བཏང་ཡ་ཞིག་དང་། ཨ་ནི་མེད་ན་སླར་གསོ་བྱེད་ཡ་ལ་སོགས་པ་འདི་ཚོ་གནད་འགག་ཅིག་རེད་བསམ་གྱི་འདུག་དེ་མ་ཡིན་པའི་ཁོ་སྐབས་དུས་སོ་སོར་གཟིགས་ཡ་རེད། དགོས་མཁོ་ག་རེ་འདུག་ག་འདྲ་བྱེད་དགོས་ཀྱི་འདུག་རེད་བ། འཛིན་སྐྱོང་ག་འདྲ་ཞིག་གནང་དགོས་ཀྱི་འདུག་གྲོས་ཚོགས་ངོས་ནས་ག་རེ་གནང་དགོས་ཀྱི་འདུག་རེད་བ། འོ་འདི་ད་འདི་དེའི་སྐབས་དེའི་དུས་ལ་ང་ཚོ་བསམ་བློ་བཏང་གི་བཏང་གི་བྱས་ཀྱི་རེད་བསམ་གྱི་འདུག་ནའོ། ལགས་སོ། ཐུགས་རྗེ་ཆེ་ར། ད་དེ་རིང་ང་རང་ཚོ་ཨ་རིའི་རླུང་འཕྲིན་ཁང་གི་འདིའི་འཕྲིན་གཏོང་ཁང་དུ་ཕེབས་ནས་བཅར་འདྲི་དང་ལེན་བྱས་པར་ཐུགས་རྗེ་ཆེ་ཞུ་ནི་ཡིན། ཆེ་གནང་། ཐུགས་རྗེ་གནང་། ཐུགས་རྗེ་ཆེ་ལགས།